ཡང་། དཀོན་མཆོག་མཁྱེན། ད་འདི་དུག་ལོག་རེད་ག་རེ་རེད། གཅིག་པ་གཅིག་རྐྱང་རེད། ཚོན་མདོག་དང་ཚང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆེ་ཡ་རེད། བཀྲ་ཤིས་བདེ་ལེགས་ལབ་ར་ཡག་པོ་ལྟ་ཡ་འཇོག་གོ། སུ་ལབ་འདུག་ས་མི་ཚོར་རེད་བསྟན་ཆེ་ཡ། ཨ་ནི་ད་རིང་གི་བརྙན་ཐུང་ནང་ལ་ག་རེ་སྟོན་ཡིན་ཞུས་ན་ར། ཁ་སང་ནས་གཞིས་ཆགས་ནས་ར་ནང་ནས་ཨ་ནི་ཅ་ལག་བསྐུར་ཡོད་ལ། ང་ཚོ་ང་ལ་ཡོ། ཨ་ནི་འོན་ཏེ་གི་དེ་ད་རིང་སླེབས་སོང་ཅ་ལག་དེ། འོ་དེ་ད་འདི་ཁ་ངོ་བྱས་ཅིག་ལྟ་ཡིན་པ། ཨ་ཡ་ད་འདི་ནང་ལ་ག་རེ་བསྐུར་ཡོད་ན། ད་བསྟན་ཆོས་སྐད་ཆ་ཡོད་ཤེས་དེ་བྱས་ལ་ནི་ཡ། ཁོ་ལག་པ་ལ་ཅ་ལག་ཅིག་མེད་ན་རོ་ཨ་ནི་ཁོ་འདི་མར་དེ། ཨ་ནི་རོ་ཅི་སྤྲད་ཤག་ར་ཨ་ནི་ཁོ་འདི་ལ་ཐོམ་ནི་འདིར། ཡ། ཁྱེད་ཀྱི་ད་གདོང་པ་ལ་ཡང་། རྩེད་མོ་ཡག་པོ་རྩེ་ཨ། ལོ་ལོ་ཅི། ཡ། ཡ། ཨོ་ཆུང་། ཨོ་ཡ། ཨོ་ཡ་ཡ་ཡ། ཨོ་ཡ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 ། ཨོ་ད་རིང་འདི་ཡུན་རིང་པོ་ཅིག་ལ་ཁ་ས་སྤེན་པ་གི་ཁ་པར་སླེབས་ས་ཡ། སྤེན་པ་ཁ་པར་དེང་སང་ལས་སླ་པོ་སླེབས་མི་འདུག་ཁོང་ཚོ། ཨ་ནི་ཡང་བསྡད་ཡོད་ར་ཨ་ནི་འདི་གི་ཁ་པར་ཡང་སེ་ཡང་སེ་བཏང་མི་འདུག་འོ་འདི་ཁ་པར་བཏང་བ་ཡིན་ནའི་སྐར་མ་10་15་ཞིག་སྔོན་ལ་ཁ་པར་མཐུད་ཡས་ལ་རོ་འགོར་གྱི་འདུག་ཡ་ཁ་པར་བཏང་རོ། ཨ་ནི་མཐུད་ཡས་མི་འདུག་ཏི་ཏི་ཏི་དང་འདི་གི་སུ་ལ་སྙིང་རྗེ་སྐར་མ་10་15་རྗེས་ལ་གཞི་ནས་ཨ་ནི་ཁ་པར་འདི་འགྲོ་རོ། ཨ་ནི་ང་མཐུད་ཡས་ར་ཨ་ནི་སྐད་བཤད་རག་གི་འདུག་ད་རིང་ཡུན་རིང་པོ་ཅིག་ལ་ཅིག་སྐད་ཆ་བཤད་རག་སོང་ར། ཨ་ནི་དང་པོ་དེ་ལ་ཞོགས་པ་ཕོན་སླེབས་དུས་སྐབས་སུ་ལ་ཞོགས་པ་ཁ་པར་སླེབས་དུས་ཨ་ནི་འདི་ཡོད་མ་རེད་ག་རེ། ག་རེ། བི་ཌི་ཡོ་ཀོལ་སླེབས་མ་སོང་ཁ་པར་རང་སླེབས་སོང་ར། འདི་ཁོ་སྐད་གཅིག་པུ་གོ་ར་ད་གདོང་པ་བསྟན་རག་ཡོད་མ་རེད་ཡ། འདི་རྗེས་ལ་ཨ་ནི་ཉིན་གུང་ནས་ཨ་ནི་འདི་བྱས་སོང་ཁ་སང་བི་ཌི་ཡོ་ཀོལ་སླེབས་སོང་ཁོང་ཚོ་མར་བབས་ཡོད་ལ། ཁ་ལག་ལེན་ག་ཡིན་ཅིག་སླེབས་ཡོད་རེད་ལ་ཡིན་ན་ཅིག་ལ་སོ་ཡ་ཅ་ལག་ཅིག་ལེན་ག་སླེབས་ཡིན་ཟེར་ཁོང་ཚོ། ཨ་ནི་འོ་འདི་མར་བབས་ཡོད་ལ། འདི་ནས་ང་ཚོ་བི་ཌི་ཡོ་ཀོལ་བཙལ་ར་ནི་ཁོ་མཐོང་རེད། ཁོ་ཧང་སང་སྤེན་པ་ད་ཡ་ཨེ་འདི་ཆེན་པོ་ཆགས་ཤག་ལ་ཟེར་ཡ། སྤེན་པ་འགྲོ་དུས་སྐབས་སུ་རྨ་བྱ་ཆུང་ཆུང་ཅིག་ཨེ་རེད་མགོ་འཁྱོག་གོ་མ་ར་ཁོ་འདི་འདི། ད་འདི་འདི་མགོ་འཁྱོག་མ་སྲིད་ད་ཅ་ལག་འཇུས་ད་འདི་འདི་ཨེ་འདི་ཚུགས་པོ་ཞིག་རེད་ཁོ། ཧང་གོ་ར་སང་ཞིག་སྤེན་པ་ཡ་ཡོད་ཆེན་པོ་ཆགས་ཤག་ནས་ཤེ། ཁ་ཕྱེ་སོ། རས་ཁུག་ནང་ལ་ཤོག་སྒམ་ཅིག་འདུག་ཡང་། ཨོ་ཨོ་ཨོ། བསྟན་འཛིན་ལགས་ག་རེ་གནང་གི་ཡོད་ད། འདི་པ་ར་ཡིན་མདོག་བཅུག་ནི་ཤ་ཤ། འདི་འགྱིག་དམ་འདི་ནང་ལ་འདི་ཡོད་རེད་ག་རེ་ཟ་ཁྲུས་ཆུ་ཡོད་རེད་ཡ། ཁ་སང་གཙུག་ལག་ཁང་ནས་འཁྱེར་ཡོང་ཡིན་པ། ཨོ་འདི། ད་གོ། ཡ། ཡ། ཙོག་ཙོག་བཞིན་འདི་གས་འདུག་སེ་གས། འདུག་སེ་དེ་སྙིང་རྗེ་ཨ་བོ་བོ་བོ། ཨ་བོ་བོ་བོ། ཨ་མ། ཡག་པོ་ཞིག་བཏུམ་ཤག་རེད། ཤོག་སྒམ་བྱས་ཤོག་སྒམ་ལ་སྦྱར་རྩི་ཡོད་མང་པོ་བརྒྱབ་ཤག་རོ། འདི་ག་ལ་ནི། རས་ཁུག་འདི་བཏུམ་ཤག་རོ། ཨ་བོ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 ། མགྱོགས་མགྱོགས་བྱེད་གོ་མགྱོགས་མགྱོགས་བྱེད་གོ་མགྱོགས་མགྱོགས་བྱེད་གོ། ཡ། བསྟན་འཛིན་དབྱངས་སྒྲོན་ནང་ལོགས་ལ་འདུག་བསྟན་འཛིན་དབྱངས་སྒྲོན་འདི་ཞིག་འདི་ཞིག་ག་ས། ཡི་གེ་རོ་ཞིག་བྲིས་ཏེ་ཞིག་མོ་ཡ། ཨ་མ་དྲི་མ་ཨ་ཅག་དྲི་མ་ཧ་ཡི་འདུག་ཨོ་ད་ཉང་ས། ཨ་ཅག་གི་སྣུམ་ཚང་མ་ཚར་ཤག་བུད་འདུག་བུད་འདུག་ཨ་ཅག་གི་སྣུམ་ཚང་མ་བུད་ཤག་ཨོ་ཡ། དུག་ལོག་ཕུལ་འདུག་དུག་ལོག་བཏབ་ཡང་དུག་ལོག་རོ་ཡོད་མ་རེད་གང་ཟེར་ཟས་རོ་བསྐུར་འདུག་དབྱངས་སྒྲོན་གྱིས་ཨ་ཅག་བསྐུར་ཤོག་ལ་ས་ཨ་ཅག་གི་སྣུམ་འདི་གས་བུད་ཤག་ཉ་ཐབ་ཚང་ལ་ཁ་ཐུག་གོ་ར། ཁ་ཐུག་ཐབ་ཚང་ལ་བཞག་ལག་པ་བཀྲུས་མ་འདུག་ཡང་དེ་དེབ་ལ་འདི་ཆགས་ད་ཞག་རྩི་གྱོན་ན་ཡང་དག་མ་ད། ཨ་འདི་ཨ་ཅེ་དབྱངས་ཅན་གྱིས་ཨོ་འདི་སྐོར་ད་འདི་སྙིང་རྗེ་ར། འདི་ག་ལ་ཞག་རྩི་འདི་སྐོར་ཤ་བསྟན་ཆོས་ཡང་ཆེད་དུ་སྙིང་རྗེ་ལ་ཀྲོག་སི། ཨ་ཅེ་དབྱངས་ཅན་ཀུ་རེ། མའི་གཞིས་ཆགས་ལ་ཨ་ཅེ་དབྱངས་ཅན། ནི། བསྟན་ཆོས་ཡང་ཆེད་དུ་བསྟན་ཆོས་ལ་ད་དེ་གྱོན་རེ་འགྲོ་ཡོད་ཀྱི་རེད་ལ་ཟེར་ཡ་འདི་ཡ་ཀུར་ལེ་ཤ། སྙིང་རྗེ་ཁྲེ། ད་ང་ཚོ་ཨིན་ཏེར་ད་འགྲོ་ཁར་ས། ཆེ་དྲགས་ན་ཡར་བསྐུར་ཡང་ཆུང་དྲགས་ན་མར་བསྐུར། ང་ཚོ་སྤུན་ཀྱག་མང་པོ་ཡོད་ར། ཨ་ནི་ཨ་ཅག་ཅོ་ཅོ་མང་པོ་ཡོད་དུས་སྐབས་སུ་ལ་ཅ་ལག་ཚང་མ་ཕར་ཚུར་འདི་འདི་བྱས་དོ། ད་ད་ལྟ་ཁོ་གྱོན་གྱི་ར་ཁོ་གྱོན་ས་ནི་ཅ་ལག་ཨོ་སི་ཡག་པོ་འདི་ན་ཡང་མ་རང་ཅག་ཨ་ཅང་ཅི་ལ་བུ་ཆུང་བ་ཡོད་ར་ཡང་འོ་འདི་ལ་བསྐུར། ཡང་ཕ་གི་ཆེ་དྲགས་ན་འདི་བསྐུར་ཡང་འདི་ཆེ་དྲགས་འདི་བསྐུར་ཕར་ཚུར་འདི་བྱེད་དེ་ཅོ། ཨ་ཡ། ཅ་ལག་ཅ་ལག་མ་རྫོགས་བར་དུ་སྐོར་ར་རྒྱག་བསྡད་ཤག་སྙིང་རྗེ་ལ་མ་ད་འདི་ད། ཨ་ཡེ་འདི་ཁྱེད་རང་གོམ་པ་རྒྱག་དུས་གྱོན་ཡ་རེད་ཤག་འདི་ཚོ་ཤེས་ཡ། ཡ། འདི་བྱས་ཨ་གཅིག་འདི་འདུག་ད་འདི་གོམ་པ་རྒྱག་དུས་གྱོན་ཡ་རེད་ཤག་ད་ལྟ་ད་གྱོན་མི་འདུག་འདི་བྱས་ས་ཨ་ནི། འོ་ཡ་ཨ་ཅག་སྣུམ་འདི་གི། དཀོན་མཆོག་མཁྱེན། ད་འདི་དུག་ལོག་རེད། ག་རེ་རེད། ད་འདི་ག་རེ་བསྐུར་ཡོད། སུ་མི་ཚ་ཡ་ཨ་མ་ཅག་ཨ་ལས་འོ་འདི་རེད་དོ། ད་ཉང་སྣུམ་ཕོག་འགྲོ་བྱས་ཤག་ཏིས་མ་གཏོགས། འདི་གང་ཚ་སྣུམ་འདི། ཁྱེད་ད་ཏིས་མ་གཏོགས་ལག་ཅིག་མ་གཏོགས། ཨ་ཧོ་ཧན། འདི་ལ་ཕོག་མི་འདུག་འགྲིག་སོང་། ཏིས་གོ་འདི་ག་རེད། བུ་སུང་ཇུ་ཡིན་ས་རེད། འོ་ཡ། བུ་སུང་ཇུ་གི། ཏིས་གོ་གོ་ལ་ཕོག་འདུག་ཨ་ལས་སྟབས་ཡག་ཤག་འདི་ཟུར་འདི་ལ་འདི། ཨ་ཅག་ཁྲི་མ་ཧ་ཡི་ཐུ། བུ་སུང་ཇུ་གྱོན་དུས་སྐབས་སུ་ལ་ནང་ལོགས་ལ་ཕྱུ་པ་ནང་ལོགས་ལ་འཛུལ་འགྲོ་གི་ར་འདི་ད། གོང་མ་དེ་ལ་མེད་ན་འགྲིག་གོ་ར་ད། འོ་འདི་བྱས་སྙིང་རྗེ་ལ་ཚོན་ཁྲ་ཡོད་སྙིང་རྗེ་འདུག་འདི་བྱས། འདི་ཁ་སང་ཨ་བཀྲ་ཤིས་ཀྱིས་ཉོས་ཡིན་ལ་ས་ཡ། དབྱར་ཁ་ལ་གྱོན་ནང་ཁུལ་ལ་གྱོན་ཡ། མིག་དམར་དང་ང་དང་དབྱངས་སྒྲོན་ལ། ང་ཚོ་སོགས་གཅིག་པ་གཅིག་རྐྱང་བྱས་ཚོན་ཁྲ་དང་ཚང་མ། ཨ་ཡོ། ཆེ་ཆུང་ཁྱད་པར་ཡོད་སར་དོ། ཚོན་ཁྲ་གཅིག་པ་གཅིག་རྐྱང་རེད་ཤག་བཞི་འདུག་བཞི་འདུག་བཞི། བཞི་འདུག་མི། འོ་འདུག་ང་སི་སུ། བཞི་འདུག་ད་འདི་འདྲས་ཁོ་ཤོ། གཅིག་པ་གཅིག་རྐྱང་རེད་ཚོན་ཁྲ་དང་ཚང་མ། ང་ཚོ་དེ་ཚིག་པ་ཚ་བོ་དེ་ལ་ར་དབྱར་ཁ་དེང་སང་། འདི་ཁ་སང་ཨ་བཀྲ་ཤིས་ཉོས་ཡིན་ལ་ས་ཉ། དབྱངས་སྒྲོན། ཝེ། ཝེ། ཙིར་གི་འདུག་གོ་ཁོ་ཁ་ཆུ། ཨ་ཁ་བཏང་མེད་ཨ་བུ་ཆུང་། ཝེ། ཨ་ཡ་ཁོ་ནི་དེང་སང་ཨ་ཁ་སྒུག་གོ་ར། བཙོག་པ་སྒུག་གི་ཡོད་ད་ར། ཉིད་ཀྱིས་བཙོག་པ་སྒུག་ར་ཡོད་ཡག་པོ་བཏང་གི་རེད་ཡ། ཤི་ལ་ར། བཙོག་པ་ཨེ་འདྲ་ཡག་པོ་བཏང་གི་རེད། དེ་སྙིང་རྗེ་ཞིག་གོ་ཤི། ཁ་སང་གཞིས་ཆགས་ལ་ཨེ་འདྲའི་བཙོང་གི་འདུག་ཡ། ཨ་བཀྲ་ཤིས་ཀྱིས་ནི་ཁ་པར་བཏང་ནས་ཁྱོད་ཚོ་ཨེ་འདྲའི་དགོས་འདུག་ཡ་ལ་དགོས་འདུག་ལན་པ། ཏག་ཏག་པར་འདི་མཉམ་དུ་ཤི་ནས་ཡ། དེ། ནག་པོ་རེད་ཤི། ཡ། སྟབས་ཡག་ཤག་དུག་ལོག་ཚོ་འཕྲོ་བརླག་འགྲོ་མི་འདུག་ཞག་རྩི་འདི་ཨ་མ། ཞག་རྩི་འདི་ཏིས་མ་འདུག་ད་འདི་རྔན་པ་ཡིན་ཟེར། ཨོ་ཧོ་ཨོ་ཧོ་ཨོ་ཧོ་ཨོ་ཧོ། ག་ཅི་སོ། ཨིས་ཀ་དེ་སྐྲ་འདྲ་ཞིག་འདུག་ཁ་ཤས། མཉམ། ད་ཨ་མ་གི་ལག་པ་བཀྲུས་མ་ཤི་ཁྱེད་རང་ལ་སྐྱ་མི་འདུག་ཨ་ལས་འདི་ཚང་མ་རྔན་པ་རེད་ཤག་རྔན་པ་འདི་རེད་ཤག་ག་ས་ཐུག་པ་རེད་ས་འདི་ང་ཚོ་ལ་ཡ། འདི་དང་། ཨ་ནི། ག་མོག་རེད་འདུག་ག་མོག་རེད་མངར་མོ་འདི། ག་མོག་རེད་དང་ཐུག་པ་རེད་འདུག་ད་འདི་ཡོད་ས་ཡིན་ཐུག་སོང་ང་། ཁར་ཆུ་འཁོར་ཞིག་ན་ལ། ཨ་མ། སོས་པ་སོས་པ་རེད་ཤག་ཨ་མ། ཞིམ་འདྲ། སོས་པ་སོས་རྐྱང་ཤག་ད་རེད་ཤག་རྔན་པ་འདི་གང་བསྐུར་ཤག་རྔན་པ་འདི་ཨ་ཅང་ཅིག་བསྐུར་སྐྱོད་ཟེར། ནི། ད་ད་ག་ཡིན་ཨ་ནི། ཨ་མ་མིག་པ་ག་རེ་བྱས་སོང་ང་། ཨོ་ཙི་ག་རེ་བྱས་སོང་ཤག་ཨ་ཧ། ལགས་སོ། ཨ་ནི་ད་དེ་རིང་ད་ག་རང་ཡིན། ཨ་ནི་ཅ་ལག་དེ་སླེབས་སོང་། ད་དེ་ང་ད་གིན་ཞོགས་པ་སླེབས་སོང་ར། ཨ་ནི་དེ་མ་དངོས་ནས་བཞག་བཞིན་པ་ང་ནི་ལས་ཀ་ཚར་མ་ས། ཁོ་གཟུགས་པོ་བཀྲུ་ཡས་འགྲོ་དང་ང་རང་གཟུགས་པོ་བཀྲུ་དེ་གན་ཙག་ཙིག་ལས་ཀ་འགྲོ་ཅི་ཁ་ལག་འགྲོ་བཟོས་བཞིན་ཡ། ངས་བཞག་བཞིན་པ་སུ་ལ། ད་ལྟ་ང་ཏིས་ཅིག་ཏིས་དུས་ཚོད་སྟོང་པ་འགྲོ་ཏིས་ལྷག་ས་ནོ་འདི་དིང་ད་དངོས་ཞོར་ལ་ཨ་ནི་ང་བརྙན་ཐུང་ཅིག་བཟོས་བཞག་འོ་སོང་ཟེར་ཡ། ཨན་བོག་སིང་ལ་ནི་ཡ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ར་ཐུགས་རྗེ་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བསྟན་འཛིན་ཤེས་ཡ། ཚང་མ་ལ་སྐུ་གཟུགས་ཐུགས་རྗེ་གནང་ལེ། ཁོ་རང་དེ་འགྱིག་དམ་དེ་འཇུས་མ་ས་བསྡད་དེ་ཤི་ཡ། འོ་དེ་འོ་དེ་འོ་དེ། འོ་དེ། ལགས་སོ།